ཡོ། ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་སྒོ་ནས་མཇལ་བ་དེ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་ག་རེ་གང་བཟོས་ཡོད་ལབ་ན་ཡ། ཨ་ནི་ཨན་བོག་སིང་གང་བཟོས་ཡོད་ར། ཡང་ད་ང་ནམ་རྒྱུན་ནས་ང་ཨན་བོག་སིང་འགྲོ་ད། ཨ་ནི་ཅ་ལག་འགྲོ་ད་ཨ་འདྲས་ད་ང་ཨན་བོག་སིང་བི་ཌི་ཡོ་བཟོས་ང་ཨ་འདྲས་ཡག་པོ་མིན་ད་ང་རང་དགའ་གི་མེད་ཡ། ཨ་འདྲས་བཟོས་ཡག་གི་ཡ། ཡིན་ན་ད་རེས་ཀྱི་པར་སེལ་འདི་དེ་དམིགས་བསལ་ར། ཨ་ནི་སོང་ཙང་ནི་ལྷན་རྒྱས་རྣམ་པ་ཚོ་ནི་རང་ཚོ་མཉམ་དུ་ལ་སྟོན་འོ་བསམ་ཟེར། ང་རང་ཡང་ད་འདི་ནང་དེ་འདིར་ག་རེ་ག་རེ་འགྲོ་བྱུང་ན་བསམ་ཡ། ང་འདི་ངས་ལས་ལས་ཟེར་ར། འདི་ནང་དེ་དེ་ཡོད་རེད། ཡིན་ན་ང་དེ་དྲན་པ་བྱས་ཤག་ཨ་ནི་འདི་དེ་དངངས་སྐྲག་འགྲོ་ཞིག་འདུག་སོ་ཨ་ནི་སྐད་ཆ་ཁྱོན་ནས་མེད་པ་དེ་ནི་ཨན་བོག་སི་བྱེད་དགོས་ར། པེ་ཀིང་ཡང་ཡག་པོ་བྱས་ཤག་སོ། ཡག་པོ་ཞིག་མཐའ་མ་བོད་ན་ཁྲི་དེ་ཁྱེར་ཞོག་ད་རང་དོ་ལོང་ང་ཁྱེར་ད་ནི་དཀོན་མཆོག་གསུམ་འཕྲོ་བརླག་ར། ཡ་ནི་ཕའི་ནལ་ལི་ད་ང་ཁ་པེ་ཚ་ནི་ར། དང་པོ་ལ་གོ་དུང་གོ་དུང་འདུག་ཨོ་འདིར་ཤ་ར། ཝའོ་དེ་འོ་ཇི་དཀར་པོ་ཞིག་འདུག་ར། ནའི་ཀི་ཅི་ཡ། འོ་ཇི་དཀར་པོ་ཞིག་འདུག་མ་གཞི་འོ་ཇི་དཀར་པོ་ཏག་ཏག་བྱུང་སོང་། ངས་འོ་ཇི་དཀར་པོ་དེ་མང་ཞིག་བོར་སེའུ་འགྲོ་ཆགས་སོང་ཡ། གང་འདུག་གང་ཤོང་གོ། སྤྲོད་མང་དྲགས་ནས་ན་ཀའི་རྒྱ་ལུང་པ་དེ་ཡིན་ན། འདི་ནས་གོས་ཐུང་ཞིག་འདུག་དེ་གོས་ཐུང་ནག་པོ། འོ་ཇི་དཀར་པོ་གོས་ཐུང་ནག་པོ་མེ་ཅིང་རེད་ཤག་ནའི་ཀི་ཅི། ཅ་ལག་ཡག་པོ་བས་འདུག་འོ་ཇི་དཀར་པོ་གོས་ཐུང་ནག་པོ། ནི་ད་ལྟ་ག་རེ་འདུག་ཨ་ནི་རང་ཚོ་ལ་དམིགས་བསལ་ཞིག་ག་རེ་ཡོད་ར་བ་དེ་ན་དེ། ངའི་ཨ་མ་ཆེད་དུ་ཡ། མོ་ངའི་ཨ་མ་ཆེད་དུ་བ་གུ་ཀུར་ཤི། བ་གུ་ཤོང་ཚད་ཡག་པོ་འདུག་ཁྱེད། འདི་ནང་ལོ་ཡ་ང་འདི་ཨ་ཡོད་དགོས་མ་ཟེར་ཡ་དེ་སྒོར་མོ་500ས་ཤི་ལུ་རྒྱ་ཞིག་ལས་དང་བ་གུ་སྟོང་པ་སྤྲད་ཡ་མ་རེད་དང་འདི་ཡིན་ཟེར་ལས་ཅང་། ཀམ་པ་ནི་འདིར་དེ། བས་འདི་ག་རེ། ཕྱི་རྒྱལ་དུ་ཀམ་པ་ནི་ཆེན་པོ་རེད་ད། འདི་ན་ཤོང་ཚད་ཡོད་ཡག་པོ་འདུག་གི་ཨ་མ་སེམས་ཁྲལ་མ་བྱེད་ཡ་ལས་ཞོག་བ་གུ་ནང་པེ་ཤ་མང་པོ་བླུག་ཡ་འདུག་ལས་ཞོག་མ་གཞི་ཨ་མ་ལགས་དེ་ཚོ་དེ་ཞིག་ག་རེ་ང་ཚོ་ཨ་མ་འགྲོ་ཡིན་ན་ཡ། གང་ཤ་མ་སོ་བ་གུ་ནང་ཤོང་ཚད་ཡོད་མང་པོ་དགོས་ད་ཁོང་ཚོ་ཡ། ཀར་བླུག་ཡ་འགྲོ་ད་པེ་ཤ་བླུག་ཡ་འགྲོ་ད་སི་མ་བླུག་ཡ་འགྲོ་ད་དེ་ཆག་པ་ཞིག་འདུག་དེ། སེམས་ཁྲལ་ཁྱོན་མི་འདུག་ཡ། དམིགས་བསལ་ང་འདི་ཞིག་ཏུ་ཡོད་དགའ་སི་ཡ། ངོ་ནོར་ང་འདི་ཞིག་ཏུ་ཨེག་སའི་ཊེཌ་ཡོད་ཡ། ཨ་མ་ལ་གིཕ་སྤྲད་ལ་ནི་ར། ཨ་ནི་འདི་ནེགསི་ནེ་ཤ་ནལ་ཇོ་གྷ་ར་ཕི། ནེ་ཤ་ནལ་ཇོ་གྷ་ར་ཕི་ཡ་བྱུང་ཆོག་ཕར་སི་ཊའིམ་གྱོན་གྱི་ཡོད། ཀ་ལར་གྱི་སྙིང་རྗེ་མོ་དང་ཀ་ལར་དང་འདི་ཚོ་ལེན་པོ་ཡོད་ས་རེད། ང་རང་གྱོན་ནས། ད་དེ་རྗེས་མ་དེ་ཤ་མ་འགྲོ་དང་གྱོན་ཡ་ཤི་ཡ། ད་དེ་དེ་གཉིས་གཅིག་པོ་ཞིག་ངས་སུ་རུ་མཐོང་སྟ་ངའི་རོགས་པ་ཞིག་ཡོད་རེད་ཡ། ཧོན་དེ་གྱོན་ཤི་ཡ་དེ་སྣང་འགྲོ་རུ་ཞིག་དེ་ཁོའི་གཟུགས་པོ་རིང་པོ་རེད། གཟུགས་པོ་རིང་པོ་ཞིག་དེ་སི་ཀིན་ཊོན་ང་ཚོ་འགྲོ་འགྲོ་རེད་ཡ། སི་ཀིན་ཊོན་ལ་ར། ནོར་ཐི་ཕེ་སི། ཕྱི་གི་ལོར་གང་ཞིག་གང་ཞིག་མ་སི་ར་ཅ་ལག་འཛོ་ཅེ་རྒྱུ་ཆ་དཔེ་ཡག་པོ་འདུག་ཡ་མི་ནོར། ང་རང་འགྲོ་ཞིག་ག་ཞིག་ན་གང་ཞིག་མ་སི་ཚར་དང་པོ་གྱོན་གྱི་ཡོད་ར་ཅེ་ད་མིན་ཧྥ་རན་སི་ག་ཅིག་འགྲོ་ཡོད་ར། གཞན་པ་ནོར་ཐི་ཕེ་སི་རྒྱ་གར་ཞིག་ད་དཔེ་མང་པོ་གྱོན་ཡོད་ར། དཔེ་མང་པོ་ལབ་ན་ཏེས་ཏེས་གྱོན་ཡོད་ཡ། གང་ཞིག་མི་འགྲོ་ཞིག་ཡ། དཔེ་མང་པོ་ད་གྱོན་ཡོད་མེད་ད་ཁོང་ཡོད་ཆུང་ད་ཡ་ལ། ནོར་ཐི་ཕེ་སི། ནོར་ཐི་ཕེ་སི་བྱས་ལ། ཀྲོ་མི། ཏ་ར། ཀྲོ་མི་ཡ་ངས་འདི་གྱོན་ཡིན་ཡ་ཁ་རེ། གོས་ཐུང་འགྲོ་ད་ཇིན་གོས་ཐུང་འགྲོ་གྱོན་ཡིན་ར། ཨ་ནི་འོ་ཇི་ཚར་དང་པོ་གྱོན་གྱི་ཡོད། ད་ཆ་ང་ཀྲོ་མི་ཡ་རྒྱ་གར་ང་ཁ་སང་མ་ད། དེ་དོ་ག་ཅིག་ཀྲོ་མི་འོན་ཅུ་ག་ཅིག་དེ་ཚོ་ཀ་ལེག་ཤན་འདི་ག་ཡག་པོ་མི་འདུག་ཡ། མིན་ཁ་ལ་འོན་ཅུ་ཡང་ན་དཀར་པོ་ཡང་ན་ནག་པོ་རོ་ད་ཨེ་འདྲ་རོ་རེད་ད་ཀྲོ་མི་ཡ་ཅིག་ན་ཕ་ལ་ཡང་དེ་ཞིག་སྙིང་རྗེ་མོ་རེད་འདུག་ཡ། ང་ཚོ་མ་གཞི་ང་ཚོ་རྒྱ་གར་ལ་ཁ་རེ་H&M་འགྲོ་ད་དེ་ཚོ་ལ་ཡང་ལྡི་ལི་འགྲོ་ད་ཡང་ཨོབ་ཤན་ཡོད་མང་པོ་འདུག་ཡིན་ན་ང་ཚོ་ལྡེ་ར་ལྡུན་ལ་ཡང་ཨོབ་ཤན་ཞེ་དྲག་ཡོད་མ་རེད་ཡ། ལྡེ་ར་ལྡུན་ཅིག་ག་དམིགས་བསལ་ང་ཕུལ་ག་ད་ཨོབ་ཤན་ཡོད་རེད་མ་རེད་ག་རེ་ལ། H&M་ཡོད་རེད་ད་རང་ཚོ་H&M་ཡོད་ཕློར་ཡོད། ཕློར་གསུམ་ཡོད་ནི་ཅིག་ཡོད་རེད་ཡ། གསུམ་ནི་ཡོད། གསུམ་དང་ཕྱེད་གཉིས་དང་ཕྱེད་ཀ་ནི་པོར་བུ་མོ་ཅིག་རེད་ཡ། ཨ་ནི་གཉིས་དང་ཕྱེད་ཀ་ནི་བུ་མོ་ཅིག་རེད། ཨ་ནི་ཕྱེད་ཀ་ནང་ཕྱེད་ཀ་དེ་ཨ་ནི་ཕྲུ་གུ་སེག་ཤན་ཡོད་རེད། ད་འདོད་ལྷག་མ་ཞིག་ར་ཨ་ནི་ཕྱི་ནི་ཕྲུ་གུ་སེག་ཤན། You know ཕྲུ་གུ་སེག་ཤན་ཆུང་ཆུང་ཞིག་མ་ཞིག་ཡོད་མ་རེད། ཨ་ནི་ཨོབ་ཤན་ཞེ་དྲག་ཡོད་མ་རེད་ཡ་བུ་ལ། ད་ལྡི་ལི་དོ་ཡིན་ན། བུ་ལ་ཨོབ་ཤན་ཡག་པོ་འདུག་བུ་མོ་ལ་ཨོབ་ཤན་ཡག་པོ་འདུག་ཡ། ཁ་ཤས་དེ་ལ་དེ་ཨོབ་ཤན་ཉུང་ཉུང་ཡོད་རེད་ཡ་བུ་ཅིག་ཨ་ནི་ཀྲོ་མི་ཡ་ཟི་ད་དེ་ཚོ་འགྲོ་བ་བྱ་ཟེར་ན། དེ་གི་ཇིན་གོས་ཐུང་མང་ཡོད་རེད། ཇིན་གོས་ཐུང་འགྲོ་ད་ཇིན་ཀོཊ་འགྲོ་ད་ཡིན་མང་པོ་ཡོད་རེད། ཨེ་འདྲ་རོ་ཞེས་ཞུ་ངས་མཐོང་མ་སོང་། ད་ང་རང་མཐོང་མ་སོང་ཡང་ཡོད་ཡོད་སྲིད་པ་གི་རེད་ད་ཡང་། So I'm so happy. Yeah. ད་འདི་ནས་འདིར་ད་སོ་ཤར་ནའིཀ་གི་ཅིག་ད་འདི་དགུན་ཁ་ལ་ཕན་ཐོགས་ས་རེད་ཡ། ཨོ་ད་ནི་ཆར་དུས་སླེབས་དང་ད་ཆར་དུས་ནས་ཨ་ནི་ང་ཚོ་ཡང་དགུན་ཁ་འགྲོ་ཆ་ཆ་ཁ་ལོ། ང་སོ་ཤར་ཤར་མེད་ཡ། ང་སོ་ཤར་ཁ་ཆ་ན་འདི་ཉི་མ་ཉོ་རྒྱུ་རྫུན་པར་དེ་རྙིང་པ་འགྲོ་ཆ་ཚ་ཡ། རྙིང་པ་ཆ་ད་ནི་ཡིན་གི་ཁ་རེ། རྐང་ཁ་ཤས་ངེས་དེ་སྤྲད་ཁ་རེ། རྒྱ་ལོ་ངས་ལི་ད་ཧོན་ཟིལ་སྤྲད་ར་ནི་ང་རང་འགྲོ་ཤོར་ཤར་རྐང་ཁ་ཤས་གོ་མེད། ཨ་ནི་འདི་ཏག་ཏག་འདུག་ར། སོ་ཨ་ནི་དགུན་ཁ་དང་ཆར་དུས་ཕན་ཡག་ཐོགས་ས་རེད། So ཨ་ནི་that's it for today. ཡ། ཨ་ནི་ང་རང་ཨེག་སའི་ཊིང་མང་ཤོས་ག་རེ་ཆགས་ས་ན་ཡ་ར་དེ་ལ་ཆགས་སྟེ་ཨ་གུ་ལ་ཡ་ར། ཨ་མ་ལ་ཏི་ར་ཨ་མ་ཡོད་ག་ཡིར། ཡ། སོ་ཨ་ནི་བརྙན་ཐུང་ད་ར་མཚམས་བཞག་ཡིན་ར། ཨ་ནི་རྣམ་པ་ཚོ་ཨ་ནི་བརྙན་ཐུང་འདི་དགའ་བོ་བྱུང་ཡོད་ན་ནི་ཀུ་ཅི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད་ཡིན་གཅིག་མིན་གཅིག་ཨ་ནི་ཚང་མ་ལོ་ལ་ཨ་ནི་གཞུག་མའི་བརྙན་ཐུང་ནང་མཇལ་ཡོང་། Till then, take care and be safe. ཨ་ནི་ཚང་མ་ལོ་བའི།